ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོག་པོ་གི་གནད་དོན་དེ་ག་རུ་ཐུག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་བསམ་གྱི་ཆེ་ཁག་ནས་མི་སེར་གནས་ཚུལ་ཐོན་པ་དེ་ཆེ་རིང་ཚེ་བསམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་དམག་ས་ལ་ད་འགྲེམས་འཇོག་བྱས་ནས་འདི་ཚོ་ཨ་ནི་གི་དམག་ས་གི་ཐོག་ནས་བཀོལ་སྤྱོད་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཆེས་ཐོག་མ་འགྲེམས་འཇོག་གི་གནས་ཚུལ་ཅིག་ཡིན་ཚུལ་དེ་འདྲ་བཤད་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་ཡི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་15ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་དམིགས་བསལ་གྱི་དམག་ཐོག་མཚོན་ཆ་ད་གང་ལྟར་དེ་འདྲས་ཨ་ནི་ཅིག་དམག་ས་ལ་བཀོལ་སྤྱོད་བྱས་པའི་ཡང་ན་འགྲེམས་འཇོག་བྱས་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ལོ་ལྔ་པ་འདི་འགྲོ་བསྡད་པའི་ཁྲོད་ནས་ཆེས་ཐོག་མ་མཚོན་ཆ་འདི་ལྟ་བུ་ཨ་ནི་དམག་ས་ལ་འགྲེམས་འཇོག་བྱས་པའི་གི་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་གང་འདྲ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་མཚོ་ཐོག་ནས་འགྲོ་རྒྱུ་གི་མཚོ་ཐོག་གི་འཕུར་གྲུ་ཟེར་གི་རེད་བ། ད་མཚོན་ཆ་དེ་འདྲ་ཅིག་བཟོ་སྐྲུན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལ་རེད། Sea Drone ལབ་ནས། དེ་ཡིན་ཙམ་པ་ད་དེ་ཚོ་གཙོ་བོ་ག་རེ་རེད་ཟེར་ན། འཕུར་གྲུ་མང་པོ་ཅིག་ནམ་མཁའ་ནང་ལོགས་ལ་བརྒྱབ་ཡ་དང་། འཕུར་གྲུ་མང་པོ་ཅིག་མཚོ་ཐོག་ནས་དྲག་རྒོལ་བྱེད་ཀྱི་གི་གང་ལྟར་ད་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་ནས་དེ་འདྲ་བཟོ་གི་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་འཕུར་གྲུ་ཧ་ལས་པ་ཐོན་སྐྱེད་མང་པོ་བྱས་པ་དང་མཉམ་དུ་འཕུར་གྲུ་གི་རིགས་འདྲ་མི་འདྲ་མང་པོ་ཡོད་པ་ནང་ལོགས་ནས་གཅིག་དེ་ཡིན་ན་མཚོ་ཐོག་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་གི་འཕུར་གྲུ་ཟེར་གི་རེད་བ། མཚོ་གི་འཕུར་གྲུ་ད་དེ་འདྲ་བཟོས་ཡོད་པའི་གི་གནས་ཚུལ་རེད་འདུག་ལ་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ད་རེས་ཀྱི་དམག་གི་ལས་འགུལ་འདི་དམག་འཁྲུག་ཁྲོད་ནས་ཆེས་ཐོག་མ་ཅིག་ཡིན་ཚུལ་བཤད་བསྡད་པ་དེ་འཕུར་གྲུ་གི་ད་དམིགས་བསལ་གྱི་དཔུང་འཇུག་ཟེར་ན་འགྲིག་གི་མི་འགྲོ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་Drone Operation ལབ་ནས། ད་གང་ལྟར་དེ་འདྲ་ཅིག་གི་ཐ་སྙད་ཀྱི་འོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་དམག་ས་ལ་དེང་རབས་ཀྱི་འཕྲུལ་ཆས་འདི་འདྲས་ད་འགྲེམས་འཇོག་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཚོའི་མཚོན་ཆ་འདི་འདྲ་ཡིན་ན་ད་ཕར་འགྲེམས་འཇོག་བྱེད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་མཚོ་གི་འཕུར་གྲུ་འདིའི་གི་ཨ་ནི་ཕར་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་ལབ་དུས་ཙམ་པ་ད་མཚོ་ཐོག་ནས་མཚོན་ཆ་དེ་ཁུར་ནས་དེ་ནི་ཕར་ས་ཐོག་ལ་འགྲེམས་འཇོག་བྱེད་ཀྱི་ཡོད་པ་དེ་བྱེད་མཁན་དེ་ཡུ་ཁུ་རེན་གྱི་མཚོ་ཐོག་གི་འཕུར་གྲུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་མཚོ་ཐོག་ནས་ཨ་ནི་ས་ཐོག་ལ་ཕར་འགྲེམས་འཇོག་བྱས་པའི་གི་ཡུ་ཁུ་རེན་གྱི་ད་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་དམིགས་བསལ་གྱི་མཚོན་ཆ་ག་རེ་རེད་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་ང་ཚོ་གི་ད་མི་གཟུགས་འཕྲུལ་ཆས་ཀྱི་སྐྱབས་གྲོགས་འཁོར་ལོ་ཟེར་ན་རེད། ཡང་ན་འཕྲོད་བསྟེན་འཁོར་ལོ་འདྲ་ཅིག་ལབ་བསྡད་ཀྱི་འདུག་བ། ད་ང་ཚོ་བོད་སྐད་ནང་ལོགས་ད་དེ་དམག་འཁྲུག་ཁྲོད་ནས་བེད་སྤྱོད་གཏོང་རྒྱུ་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་ཅིག་འཕྲུལ་ཆས་ཀྱི་ད་རླངས་འཁོར་ཟེར་ན་འགྲིག་གི་མི་འགྲོ། ད་གང་ལྟར་དེ་འདྲའི་འདྲ་ཅིག་རེད། ཊེང་ཀི་ལབ་ཡ་དེ་རེད། ད་རྡོག་རྡོག་བཤད་པ་ཡིན་ན་ད་འདི་འདྲའི་ཨ་ནི་ང་ཚོ་མི་གཟུགས་འཕྲུལ་ཆས་ཀྱིས་བཟོས་པའི་གི་ད་ཆི་ཟེར་གི་རེད་ཅིག་མཐོ་འཁོར་ཟེར་ན་འགྲིག་གི་མི་འགྲོ། ད་མཐོ་འཁོར་ལབ་པ་ཡིན་ན་མཐོ་འཁོར་བྱེད་ས་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་ཅིག་རླངས་འཁོར་སོགས་དང་འདྲ་དེ་འདྲ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཟོས་ཡོད་པའི་གི་གནས་ཚུལ། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་Robot Tank ལབ་ནས། ད་གང་ལྟར་དེ་འདྲའི་གི་མཚོན་ཆ་ཅིག་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་རེད་དེ་ཤག་དེ་མཚོན་ཆ་འདི་ཡུ་ཁུ་རེན་གྱི་མཚོ་ཐོག་གི་གྲུ་གཟིངས་ཀྱི་མཚོ་བརྒྱུད་ནས་ད་ས་ཆ་གི་ཐོག་ལ་འགྲེམས་འཇོག་བྱེད་རྒྱུ། དམག་ས་ས་ཆ་དེ་ཁོ་གཉིས་བར་རུ་ད་ལྟ་དམག་འཁྲུག་བརྒྱབ་བསྡད་ས་གི་དམག་མི་གི་དམག་འཁྲུག་བརྒྱབ་ས་གི་དམག་ས་དེ་ནང་ལ་འགྲེམས་འཇོག་བྱས་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེ་ཆེས་ཐོག་མ་ཅིག་ཆགས་ཀྱི་ཡོད་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་ཁོ་གཉིས་ཀྱི་དམག་འཁྲུག་བརྒྱབ་ས་དེ་ས་ཆ་མང་པོ་ཅིག་ཡོད་བསྡད་པ་རེད། ད་གཙོ་བོ་ནང་ལོགས་ནས་ཤར་ཕྱོགས་ཀྱི་ཁོ་གཉིས་བར་རུ་ད་དམག་འཁྲུག་མཐོ་འཁོར་བྱེད་ས་གི་གཡུལ་ས་འདྲ་མ་སོང་ན་གཙོ་བོ་ཅིག་ཆགས་བསྡད་པ་མ་རེད། ཡིན་པ་ཡིན་ནའི་ད་ཡུ་ཁུ་རེན་གྱི་ལྷོ་ཕྱོགས་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཁེར་སོན་ལབ་ཡ་ས་ཆ་དེ་ཚོ་ཕལ་ཆེ་བ་ཅིག་ཤོར་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཁེར་སོན་ལབ་ཡ་དེའི་ད་ཐད་ཀར་ཡ་ས་མཚམས་འདྲེས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་མི་ཁོ་ལེབ་རི་ཇན་ལབ་ཡ་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ད་ལྟ་གི་Robot Tank ལབ་ཡ་འདི་ཡུ་ཁུ་རེན་གྱིས་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། རྒྱུ་མཚན་ཅི་ཟེར་ན་ད་ད་ལྟ་གི་ས་ཆ་མི་ཁོ་ལེབ་ལབ་ཡ་འདི་འདྲ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ད་གནད་འགག་ཆེན་པོ་གི་ས་ཆ། ད་ད་ལྟ་ཁོ་གཉིས་བར་གྱི་དམག་འཐབ་ཁྲོད་ནས་ཡང་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ར་ཤི་ཡ་གི་དམག་དཔུང་འཇུག་བྱེད་ས་གི་རྦད་དེ་རྒྱ་སྒོ་འདྲ་མ་སོང་ན་ཡང་དམིགས་བསལ་གྱི་ས་ཆ་གཡུལ་ས་ཅིག་ཡང་ན་བཙན་ས་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་གྱི་Robot Tank ལབ་ཡ་འདི་ཚོ་ཨ་ནི་ས་ཆ་འདི་ནང་ལོགས་ལ་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་དེ་ས་ཆ་འདི་གི་ཆ་ཁུལ་བཤད་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་འདིའི་ཁེར་སོན་ལབ་ཡ་ས་ཆ་འདི་དང་ས་མཚམས་ཐད་ཀར་འབྲེལ་བསྡད་པའི་གི་དེའི་ཨ་ནི་གི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཁྲི་མི་ཡ་ཟེར་ཡ་འདིའི་གི་ཡར་ཤོག་སྒང་དེ་ནང་ལ་ཡོད་པ། ཨ་ནི་མཚོ་ཐོག་ནས་བཤད་ན་མཚོ་ནག་པོ་ཟེར་ཡ་འདི་དང་ཐད་ཀར་ཨ་ནི་གི་འབྲེལ་བསྡད་པའི་གི་ མཚོ་ཁུག་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནི་ཙམ་པ་ད་དེའི་ས་ཆ་ཆགས་བབ་ཀྱི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཕྱི་ལོ་2022ཕྱི་ཟླ་2པའི་གི་ཚེས་པ་24ལ་ར་ཤི་ཡ་དེ་དག་ཡུ་ཁུ་རེན་ནང་ལོགས་བཙན་འཛུལ་ཐོག་མ་བྱས་པའི་སྐབས་དེ་ལོ་དེ་ནང་ལོགས་ལ་2022ནང་ལོགས་ལ་ཨ་ནི་ར་ཤི་ཡ་གི་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་ས་ཆ་འདི་བཙན་བཟུང་བྱེད་ཡ་ལ་ཐབས་ཤེས་མང་པོ་གཏོང་བའི་གི་དེ་འདྲ་གི་བརྒྱུད་རིམ་ནང་ལོགས་ནས་ས་ཆ་གང་ཙམ་ཅིག་ད་ལྟ་གི་མེ་ཁོ་ལེ་ཧྥ་ལོ་ཡ་འདི་ནང་ལོགས་བཙན་བཟུང་བྱེད་ཐུབ་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་རྗེས་ལ་ཨ་ནི་ཡུ་ཁུ་རེན་གི་དམག་དཔུང་གི་མར་ཁོ་རང་ཚོ་ལ་ཁ་གཏད་བཅག་ནས་མཐའ་མ་དེ་ལ་ཨ་ནི་ས་ཆ་འདི་ནང་ལོགས་ར་ཤི་ཡ་གི་དམག་དཔུང་དེ་ཚོ་མར་ཕྱིར་འབུད་གཏོང་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ས་ཆ་འདི་ཧ་ལས་པ་གི་དམག་འཁྲུག་ཐོག་གི་ཁྲོད་ནས་གལ་ཆེ་བའི་གི་ས་ཆ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་ད་རོ་བོ་ཊི་ཊེང་ཀི་ལོ་ཡ་མི་བཟོས་འཕྲུལ་ཆས་ཀྱི་མཐོ་འཁོར་འདི་གི་ཁྱད་ཆོས་ག་རེ་ག་རེ་རེད་ཟེར་གྱི་ཡོད་རེད་བ། ད་དེའི་ཐོག་མ་ཁོ་གཉིས་ཀྱི་དམག་འཁྲུག་གི་གཡུལ་ས་ལ་ཡུ་ཁུ་རེན་གྱི་ད་འགྲན་ཞུགས་བྱེད་རྒྱུ་དེའི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་དུས་ཙམ་པ། ཁྱད་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་འདིའི་མིང་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཊེང་ཆིག་ཌི་རོའིཌ་ཨ་ནི་ཨང་གྲངས་ཅིག་འདུག་ཨང་གྲངས་12.7ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོ་རང་གི་ཨང་གྲངས་ཀྱི་རྗེས་ལ་UGV ལོ་ཡ་དེ་འདྲའི་གི་ད་རྟགས་ཅན་ཅིག་གི་དམིགས་བསལ་གྱི་འཕྲུལ་ཆས་ཀྱི་མཐོ་འཁོར་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁོ་མཐོ་འཁོར་དེ་སྐྱོ་པོ་བཟོས་པ་མ་ཡིན་པ། དེ་ནི་དེ་དང་མཉམ་དུ་ལས་མེ་མདའ་དེ་འདྲ་ཆ་འགྲིག་ཡོད་པ། མེ་མདའ་དེ་ཚོ་ཡིན་ན་ད་ག་ཚོད་ཆུང་ཆུང་དེ་འདྲ་མ་ཡིན་པ། ཧ་ལས་པ་གི་མེ་མདའ་ཆེན་པོ། དེ་ནི་མེ་མདའ་དེ་ཚོ་ཐེངས་རེ་རེ་ལས་མདེའུ་མང་པོ་ཞེ་པོ་ཅིག་མཉམ་དུ་བརྒྱབ་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་འཇོག་དེ་ནི་ཁོ་ལོག་ལས་ད་མེ་མདའ་ཆེན་པོ་དེ་འདྲ་ཅིག་སྒབ་རྒྱག་དུས། མེ་ཤིན་གན་ལབ་དགོས་རེད་བ། ད་དེ་སྒབ་རྒྱག་དུས་འདི་ཨེ་འདྲ་ཟེར་ན་སྐོར་ར་བཏང་དུས་ད་ཁ་ཤས་ཡིན་ན་སྐོར་ར་རྒྱབ་སྐབས་སུ་ལས་ད་ང་ཚོ་རྩིས་ཀྱི་ཐོག་ནས་རྒྱག་ཡོང་དུས། རྩིས་དེ་ཐད་ཀར་ཨེ་འདྲ་ཟེར་རྒྱག་ཡོང་དུས་90ཚང་མ་ཞིག་འགྲོ་ཐུབ་ཀྱི་ཡོད་མ་རེད། 90ཚང་མ་འགྲོ་ཚར་དུས་དེའི་ཕྱེད་ཀ་ཚང་མས་སྐོར་ར་རྒྱག་ཐུབ་ཀྱི་ཡོད་མ་རེད། ད་དེ་360ཙམ་རྒྱབ་ཐུབ་ཀྱི་ཡོད་ན་དེ་གང་ཟག་ཨ་ནི་སྐོར་ར་སྐོར་ཡག་པའི་གི་རྩིས་ནང་ལོགས་རྒྱབ་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་ལྟ་གི་ཨ་ནི་ཁོ་ལོ་སྒབ་རྒྱག་པའི་གི་མེ་མདའ་དེ་ཚོ་ཡིན་ན་གང་ཟག་ཨ་ནི་སྐོར་ར་རྒྱབ་ཐུབ་ཡག་གི་ནུས་པ་ཡོད་འཇོག་ལབ་དུས་ཙང་མ་ད་ཕྱོགས་བཞི་མཚམས་ཀྱི་ག་བ་ཡིན་ན་དེ་ཚོ་ཚང་མ་ལས་ཨ་ནི་ཁོ་ཕར་དྲག་རྒོལ་བྱེད་ཡག་གི་འདི་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་གཞན་པ་གཅིག་དེ་ད་ཁོ་ག་རེ་ལབ་དགོས་རེད་ཅིག་ད་ཡུ་ཁུ་རེན་གྱི་ར་ཤི་ཡ་དང་ཁོ་གཉིས་དམག་འཁྲུག་གི་ཁྲོད་ནས་དམིགས་བསལ་གྱི་གནས་ཚུལ་དམག་གི་དཔུང་འཇུག་གཅིག་དེ་ས་ཐོག་ནས་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་ད་ས་ཐོག་ལ་གཞི་བཞག་པའི་ཐོག་ནས་འཕུར་གྲུ་དང་དེ་བཞིན་གྱི་འཕྲུལ་ཆས་མང་པོ་ཞིག་བེད་སྤྱོད་བཏང་ནས་ར་ཤི་ཡ་ལ་ཁ་གཏད་བཅག་པའི་དེ་འདྲ་གི་གནས་ཚུལ་ཡོད་ནོ་ལ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ཨ་ནི་ཅིག་དེང་རབས་ཀྱི་ད་དམག་མི་གི་རླངས་འཁོར་དེ་འདྲ་ཡོད་ལེ་རེད། ད་དེ་མ་ཡིན་པ་གི་གཞན་པ་མེ་མདའ་དེ་འདྲ་ཡོད་པ་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་དམག་མི་དེ་འདྲ་ནད་པ་ཆགས་པའི་སྐབས་སུ་དེ་ཚོ་ཕར་ཚུར་ཁུར་ས་ཁུར་ཡག་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་ཨ་ནི་བེད་སྤྱོད་བཏང་ནས་རྦད་དེ་མི་མི་དགོས་ཡག་ཅིག་རེད་བ། ཨ་ནི་ཁོང་ཚོ་གི་སྟངས་འཛིན་བྱེད་ཀྱི་རེད། ཕར་རྒྱང་ཐག་རིང་པོ་ནས་སྟངས་འཛིན་བྱས་ནས་དེ་ནས་ད་ལྟ་གི་རི་མོ་ཊི་ཁོན་ཊོལ་ལོག་ནས་ད་དེ་འདྲའི་གི་བེད་སྤྱོད་བཏང་ནས་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་མྱུར་སྐྱོབ་བྱེད་ཀྱི་དང་དེ་འདྲ་གི་བེད་སྤྱོད་བཏང་བསྡད་ཀྱི་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་དམིགས་བསལ་གྱི་རོ་བོ་ཊི་ཊེང་ཀི་ལོ་ཡ་འདི་འདྲ་ཡིན་ན་འདིའི་ནང་ལོགས་ནས་ཆ་ཤས་ཅིག་དམིགས་བསལ་གྱི་ཆགས་ཀྱི་ཡོད་པའི་གི་མཚོན་ཆ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལས་ད་གཞན་པ་ག་རེ་རེད་ཟེར་ཙམ་པ་རོ་བོ་ཊི་ཊེང་ཀི་ལོ་ཡ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ད་ཡུ་ཁུ་རེན་གྱི་དམག་མི་གི་སྟངས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་དེ་ཁོ་རང་ཁོ་རང་རང་འགུལ་གྱི་ག་ས་ག་ལ་རྒྱུག་རྒྱུ་དེ་དེ་འདྲ་ཅིག་མེད་པ་དེ་མི་གི་དམག་མི་གི་དེ་སྟངས་འཛིན་བྱེད་དགོས་ན་དམག་མི་གི་སྟངས་འཛིན་བྱེད་རྒྱུ་དེ་འདྲ་ཡིན་ན་ཤེད་ལས་རྒྱང་ཐག་ཧ་ཅང་རིང་པོ་གི་ཐོག་ནས་ཨ་ནི་སྟངས་འཛིན་བྱེད་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནི་འདི་འདྲ་ཡིན་ན་ད་གཙོ་བོ་སྟངས་འཛིན་བྱེད་རྒྱུ་དེ་ཨ་ནི་དེང་རབས་ཀྱི་ད་དྲ་རྒྱ་མང་པོར་མཐུད་དགོས་ཡ་ཡིན་དུས་འདི་འདྲ་ཡིན་ན་ད་དམིགས་བསལ་གྱི་ད་བར་སྣང་ཁམས་ལ་ཡོད་པའི་གི་འཁོར་སྐར་མང་པོ་ཅིག་ཡོད་པ་ནང་ལོགས་གཙོ་བོ་གཅིག་འདྲ་ཡིན་ན་སི་ཊར་ལིང་ཀི་ལོ་ནས་ད་ལྟ་ཨི་ལོན་མཱ་སི་ལོ་ཡ་འདི་གི་བདག་པོ་ཡིན་པའི་གི་བཟོས་བཟོས་པ་ཅིག་གི་དེ་འདྲ་གི་བར་སྣང་གི་འཁོར་སྐར་ཡོད་ལེ་མ་རེད། ད་དེ་ཚོ་དང་འབྲེལ་བ་ཆེན་པོ་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཁོ་ལྗིད་ཚད་ཀྱི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་ཡང་མོ་བེད་སྤྱོད་གཏོང་ཡ་དེ་ཚོ་ཧ་ལས་པ་གི་སྟབས་བདེ་དམིགས་བསལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ད་གཞན་པ་དེ་ཅི་རེད་ཟེར་ཙམ་པ་ཁོ་གི་དམིགས་བསལ་གྱི་ད་ཕར་ཕྱོགས་ཀྱི་དགྲ་བོ་གི་ས་ཆ་ཡང་ན་དྲག་རྒོལ་བྱེད་ས་གི་ལྟེ་གནས་དེ་ཚོ་ལ་ཡིན་ན་ཨ་ནི་ཏག་ཏག་ངོས་འཛིན་ཐུབ་རྒྱུ་དང་འདི་ཚོ་ལ་ཏག་ཏག་ཅིག་དྲག་རྒོལ་བྱེད་ཐུབ་རྒྱུ་གི་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་ཚུལ་ཟེར་བ་དེ་འདྲ་ཅིག་རེད་དེ་ཤག་ད་དམག་གི་དམག་ས་ཐོག་ནས་རྒྱག་ཡོང་དུས་འདིའི་ཕར་ཕྱོགས་འགྲོ་ཐུབ་རྒྱུ་དེ་འདྲ་ཡིན་ན་ད་སྤྱི་ལེ་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་སྤྱི་ལེ་25ཙམ། ད་སྤྱི་ལེ་25ཙམ་འདིའི་ཚེ་འགྲོ་ཐུབ་ཡག་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་དམིགས་བསལ་གྱི་ཁོ་རང་ཚོ་གི་ད་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་ཐོག་རྒོལ་གྱི་མཚོན་ཆ་ཅིག་རོ་བོ་ཊི་ཊེང་ཀི་ལབ་ཡ་འདི་ཡིས་བཟོས་ནས། ད་དེ་འགྲེམས་འཇོག་བྱེད་ས་གི་ས་ཆ་དེ་འདྲ་ཡིན་ན་ར་ཤི་ཡ་དང་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་དམིགས་བསལ་གྱི་ཡང་ས་ཆ་གཅིག་ཆགས་ཡོད་པ་དེ། དེ་མ་ཤོར་ཡ་དང་འདི་ད་འགོག་སྲུང་བྱེད་ཡ་གི་ཆེད་དུ་དེ་ལ་དམིགས་ནས། ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཆེས་ཐོག་མ་ཁོ་གཉིས་དམག་འཁྲུག་ཁྲོད་ནས་རོ་བོ་ཊི་ཊེང་ཀི་ལབ་ཡ་འདི་འདི་ནང་འགྲེམས་འཇོག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ་གནད་དོན་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་བྱུང་ལྟ་ན་གསར་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།